སྤྱིར་བཏང་གི་འདི་བདེ་ཐང་གི་སྐོར་ནས་བཤད་རྒྱུ་མང་དྲགས་སོང་རེད་བ། དེ་ནས་ཚང་མ་གི་ད་བདེ་ཐང་ཟེར་བཞག་དུས་ཅིག་ཤེས་ལ་ལ་ཟིག་དེ་ཡིན་ནི་རེད། ཡིན་ནའང་དེ་གི་ད་བོད་གི་དེ་གི་ས་ཆ་ལ་ཆ་མཚོན་ནས་ན། ད་ཐག་རིང་བོ་ནས་དེ་གི་ཁྲིན་ཏུའུ་ལྟ་བུ་གནས་འདི་དེ་གི་སྨན་ན་སྟོན་ཡོང་ནི་དེ་མོ་ཟིག་སོང་ནས་ན། ནད་གཞི་མང་ཆེ་བ་ད་དེ་གི་ཚབས་ཆེན་རེད་འདོད་ནོ་ཏག་ཏག་ཐོན་ཡོང་ནི་རེད། འདི་དེ་གི་ད་ང་ཆེ་ཅིག་ནད་ཅིག་ཡིན་ནས་ན་དེ་གི་སྔ་བརྟག་སྔ་བཅོས་གི་དེ་གི་འདུ་ཤེས་མེད་ནི་དག་ཅིག་རེད་མོ། དེ་ནས་དེ་གི་ད་ནད་ཆུང་ཆུང་ཡིན་སོང་ནས་ན། ད་སྨན་ན་དེ་གི་སྟོན་ས་འགྲོ་ནི་མ་རེད། དེ་ནང་གི་དེ་གི་དམིགས་བསལ་གི་བུད་མེད་ཅིག་ག་ཆ་མཚོན་ནས་བཤད་སོང་ནས་ན། སྤྱིར་བཏང་གི་དེ་གི་ལས་ངན་ཟེར་ན་ཆོག་གི། གཉོམ་ཆུང་ཟེར་ན་ཆོག་གི་ཨེ་རེད། ཕྱོགས་གང་ཅིའི་ཐད་ནས་ཡང་ཅིག་ཐབ་ཚང་དང་དེ་ནས་དེ་གི་ཁྱིམ་མིའི་བར་ནས་དེ་གི་མི་ཚེ་དེ་ཟད་སོང་ནི། བྱིས་པ་དང་དེ་གི་སེམས་ཚགས་གི་བར་ནས་རྒས་སོང་ནི་གང་མང་མང་རེད་ཨེ་རེད། དེ་ནས་ནད་ཅིག་ཡོད་སོང་ནས་ན་དང་པོ་ནས་དེ་གི་ད་མི་སྐྱོན། ཡང་མིན་ན་འདི་འགྲོ་སོང་བ་དེ་གི་ཅིག་སེམས་ཚགས་འགྲོ་ཡིན་ནི་དེ་གི་ད་ཆི་ཟེར་དགོས་ནི། སྨན་ན་སྟོན་དེ་གི་མ་བྲ་ནི་ཟེར་དགོས་ག། ནད་ཆུང་ཆུང་དེ་དེ་གི་ཚབས་ཆེན་པོ་བཏང་བཞག་ནི་དེ་གི་གང་མང་མང་ཡིན་ནི་རེད། དེ་ནས་རྒྱ་ནག་ནས་དེ་གི་ད་འུ་ཆོའི་སེམས་ན་ཡོད་ནི་དེ་གི་སྨན་ཁང་ཆེས་ཡག་ཤོས་དེ་ཧྭ་ཤི་ཡིན་དགོས་ནི་རེད། ཧྭ་ཤི་ནང་གི་སྨན་པ་མང་ང་ཟིག་གི་དེ་གི་ད་བོད་ཁུལ་ནས་ཐོན་ནི་བུད་མེད་ཟིག་ན་ད་ཚབས་ཆེན་པོ་ཡིན་འདི་ཟིག་ན་ད་མ་བལྟས་གོང་གི་ད་གཏན་འཁེལ་རེ་བཞག་ཡོད་ནི་རེད། འདི་དེ་གི་ད་ས་གནས་འདི་ལྟ་བུ་ཟིག་སྨན་ན་སྟོན་ནས་ཡོང་མཁན་ཟིག་ན་ཚབས་ཆེན་པོ་མ་གཏོགས་དེ་གི་ཆུང་ཆུང་ནས་ང་ཆེ་ལུས་པོ་ཅིག་བརྟག་དཔྱད་ཡེད་ཀྱི་འདྲ་འདྲ་དང་པོ་ནས་སྨན་ན་བཅོས་བཅུག་འདི་འདི་ཤེས་དུ་མེད་གི་རེད། དེའི་རྒྱུ་རྐྱེན་གི་དེ་གི་ད་དང་པོ་ཉིད་ནས་དེ་གི་ཅིག་དོ་སྣང་འགྲོ་མ་ཡེད་དུས་དེ་གི་འདི་ན་མར་ཐོན་ཡོང་ནི་མང་ཆེ་བ་ཟིག་དེ་གི་ནད་ཚབས་ཆེན་ཆེ། དེ་བཞིན་དུ་དེ་གི་ད་འུ་ཆོ་བུད་མེད་ཚོ་ཆ་མཚོན་ནས་བཤད་སོང་ནས་ན་མང་ང་ཟིག་གི་ཆི་བསམ་གི་ཟེར་ནས་ན། བུད་མེད་གི་འཇོན་ཐང་བུད་མེད་གི་ཁེ་དབང་བུད་མེད་གི་ནུས་པ་ཟེར་སོང་དུས་ཅིག་རིག་གནས་ཡོད་ས་ཨེ་རེད། ཤེས་ཡོན་འཇོན་ཐང་ཁི་ཆི་ཡོད་ས་ཆ་གི་དེ་གི་ལས་དགོས་ཀྱི་ཟིག་སྒྲུབ་དགོས་ཀྱི་ཟིག་རེད་བསམ་ནི་རེད། ཡིན་ནའང་དེ་གི་རྒྱུན་ལྡན་གི་དེ་གི་འདི་བུད་མེད་གི་ཁེ་དབང་ཕོ་མོ་དེ་གི་འདྲ་མཉམ་དུ་ཆ་ག་བཤད་ཡོང་ནི་ཡིན་ན། འདི་དེ་གི་ལྟ་སྟངས་གི་ཐོག་ནས་ཁི་ཆི་ཟིག་ཆི་ཟེར་དགོས་ནོ་གོ་བ་ལོག་སོང་ས་མང་ཟིག་ཡོད་གི། དཔེ་བཞག་ནས་ན་བུད་མེད་གི་ཁེ་ཕན་དང་བུད་མེད་གི་ཁེ་དབང་ཟེར་ནས་ན་ད་ཁྱིམ་ཚང་ཟིག་ནས་བུད་མེད་དེ་རྒྱལ་པོ་ལྟ་བུ་ཡིན་ཨེ་རེད། ཅིག་འཇོན་ཐང་ཚང་མ་དེ་གི་ནུས་པ་ཚང་མ་ང་ཡིན་བསམ་གྱི་འདུ་ཤེས་ཡོད་ནི་རེད་ཨེ་རེད། ཡིན་ནའང་བུད་མེད་ཀྱི་ཁེ་དབང་དང་ནུས་པ་འཇོན་ཐང་ཟེར་རྒྱུ་དེ་རིག་གནས་རྐྱང་རྐྱང་ཐོག་གི་མ་རེད། རིག་གནས་དེ་གི་ཤེས་བྱ་སྦྱོང་མཁན་མེད་ནི་ནུས་པ་མེད་ནི་ཟིན་སོང་ནས་ནའང་རང་གི་ཁྱིམ་ཚང་གི་ནང་ནས་ད་གཙང་སྦྲ་འཕྲོད་བསྟེན་གི་ཐོག་གི་འབད་པ་ཡེད་ཆོག་གི་རེད། ལག་ལས་ཀའི་ཐོག་གི་འབད་པ་ཡེད་ཆོག་གི་རེད། དེ་ནས་བུད་མེད་མང་ང་ཟིག་ད་དཔེ་བཞག་ནས་ན་དེ་གི་ལྷ་ན་འདི་ཡོང་ནས་ན། ཅིག་གི་ཆི་ཟེར་དགོས་འགྲོ་ཁ་བརྡ་བཤད་རྒྱུ་དེ་བུད་མེད་ག་གེ་མོ་ཟིག་གི་ལས་ཀ་ཡག་པ་ཟིག་ལས་དགོས་གི། ཤེས་བྱ་ཡག་པ་ཟིག་སྦྱོང་དགོས་གི། དེ་སློབ་སྦྱོང་ཡིན་ནི་མ་རེད། མང་ཆེ་བ་ཟིག་གི་བསམ་རྒྱུ་དེ་ཡུག་ཚང་གི་གཅིག་ལས་ཡོད་གི། མུ་ཚང་གི་གཉིས་ལས་ཡོད་གི་ཟེར་སྐྱོན་བརྗོད་རྒྱུ་དེ་དགའ་བོ་རེད་ཨེ་རེད། དེ་རྐྱེན་གི་ད་ཅིག་འཕྲོད་བསྟེན་གི་ཐོག་གི་ཡིན་ན་ཆོག་གི། བུད་མེད་གི་ཁེ་དབང་གི་ཐོག་གི་ཡིན་ན་ཆོག་གི། ཚང་མས་ཅིག་རིག་གནས་ཡོད་ནི་ཟིག་ཡིན་སོང་ན་ཚོ་རིག་གནས་ཐོག་གི་འབད་པ་ཡིན་ན་ཆོག་གི་ཨེ་རེད། ཡིན་ནའང་དེ་གི་ད་སློབ་གྲྭ་འགྱོ་མ་མྱོང་ནི་ཟིག་ཡིན་སོང་ནས་ན་ལག་ལས་ཀ་གི་ཐོག་གི་འབད་པ་ཡེད་ཆོག་གི། གཙང་སྦྲ་འཕྲོད་བསྟེན་གི་ཐོག་གི་འབད་པ་ཡེད་ཆོག་གི། དེ་བཞིན་དུ་དེ་གི་ད་ཅིག་ཐ་ན་དེ་གི་ཁྱིམ་ཚང་ཟིག་ག་དེ་གི་བདག་སྐྱོང་ཡག་པ་བྱས། རང་གི་བཟའ་ཟླ་ཡིན་ན་ཅིག་ཆི་ཟེར་དགོས་འགྲོ་ཁ་ཡག་པོ་གྲགས་ཀྱི་འཛུམ་མདངས་སྟོན་རྒྱུ། དེ་ནས་ཞ་ཞི་ལ་དེ་གི་སློབ་གསོ་གཏོང་རྒྱུ་ཨེ་རེད། ཕྱོགས་མང་ང་ཟིག་གི་ཐོག་གི་དེ་གི་འབད་བརྩོན་ཡེད་ཆོག་ནི་དེ་མོ་ཟིག་རེད། དེ་ནས་ད་ནད་རིགས་དང་དེ་གི་འཕྲོད་བསྟེན་གི་སྐོར་ནས་ཡིན་སོང་ནས་ན། ད་ཨ་ཆོ་དེ་གི་སྐྱེས་ཕོ་མོ་ཚང་མ་གི་དེ་གི་ཧྲ་ལ་ཡེད་དགོས་ཀྱི་དོན་དེ་གི་ད་ཅིག་མཚན་མའི་དེ་གི་སྐྱེ་འཕེལ་གི་ནད་ཟེར་དགོས་ཀྱི་འདྲ་འདྲ། གཅིག་གི་གཅིག་འགོས་ཁྱབ་རང་བཞིན་ཡོད་ནི་གི་ནད་ཟེར་དགོས་ཀྱི་འདྲ། འདི་ཐོག་ནས་དངོས་གནས་དྲང་གནས་གི་ཧྲ་ལ་ཟིག་ཡེད་དགོས་གི་མ་གཏོགས་ང་ཆ་འདང་བརྒྱབ་ནས་ཡིན་ན་ཆི་ཟེར་དགོས་འགྲོ་ད་ཅིག་ད་དེ་གི་ངོ་ཚ་ཟེར་གྱི་ཟ་ལ་རྒྱ་ཟེར་གྱི་ད་འདི་ཆ་ཤེས་གི་རེད། ཡིན་ནའང་དེ་གི་ད་རང་གི་དེ་གི་འདང་མ་བརྒྱབ་ས་ནས་དེ་གི་ནད་མང་བོ་ཟིག་ལུས་ཁམས་ལ་སྐྱེལ་ཡོང་དགོས་ནི། དེ་བཞིན་དུ་བུད་མེད་ཚོ་ཡིན་སོང་ནས་ན་དེ་གི་གཙང་སྦྲ་འཕྲོད་བསྟེན་གི་ཐོག་ནས་ཤེས་གི་ཧྲ་ལ་ཟིག་ཡེད་དགོས་གི། འདི་ནས་ངས་ཨ་ནེ་ཡང་དུ་དེ་གི་འབོད་སྐུལ་བྱེད་དགོས་པའི་རྒྱུ་མཚན་ཆི་ཡང་ཟེར་སོང་ནས་ན། སྨན་ཁང་ཆེ་ས་གི་སྨན་པ་མང་བ་ཟིག་གི་དེ་གི་ཁ་ཤབ་གི་ཐོག་ཁ་ཤབ་གོན། སྙིགས་རོ་གི་ཐོག་སྙིགས་རོ་གོན། བུད་མེད་ཆ་བརྟག་དཔྱད་ཡེད་དགོས་དུས་ཅིག་རྒྱང་ཟིག་ནས་འདུག་མི་ཡེད་རྒྱུ་བརྟག་དཔྱད་ཡེད་རྒྱུ་རྣམ་པ་ཡོད་གི་རེད། དེ་གི་དཔེ་བཞག་ནས་ན་དེ་གི་སྲིན་བལ་གི་བརྟག་དཔྱད་ཡེད་རྒྱུ། གྲང་བ་དཀར་བོ་བརྟག་དཔྱད་ཡེད་རྒྱུ། དེ་ཨ་ཆོ་བུད་མེད་ཚོ་གཙང་སྦྲ་ཡག་པ་མེད་སོང་ནས་ན་ཐ་ན་བརྟག་དཔྱད་ཟིག་གི་ཐོག་ནས་དེ་གི་གྱོང་གུད་ཁུར་སོང་ས་མང་བོ་ཟིག་ཡོད་གི། དངོས་གནས་དྲང་གནས་གི། འདི་ནས་དེ་གི་ད་བརྟག་དཔྱད་ཟིག་ཡེད་དགོས་ནས་ན་ཁུར་གི་དེ་གི་གནས་ངོ་མ་ལ་དེ་གི་ཁེལ་མེད་ཀྱི། ད་ཡང་མིན་ན་ཅིག་ཁོ་ཚོའི་ལུས་ཁམས་ན་དེ་གི་དྲི་ངན་མང་པོ་ཟིག་བྲོ་གི་ཡོད་སོང་ནས་ན་འདིའི་ཐོག་ནས་དེ་གི་ད་བརྟག་དཔྱད་ཡེད་དགོས་ནས་ན་སྨན་པ་ཁག་མེད་ས་མང་བོ་ཡོད་གི་རེད། དེའི་རྒྱུ་རྐྱེན་གི་ངས་ཨ་ནེ་ཡང་ནས་འབོད་སྐུལ་བྱེད་དགོས་ཀྱི་འདུག་བུད་མེད་ཚོ་གཙང་སྦྲ་ཡག་པོ་ཡེད་དགོས་གི། སྨན་ན་ཟིག་སྟོན་ས་འགྱོ་དགོས་ནས་དང་པོ་ནས་དེ་གི་བསྐྱུར་དགོས་ས་དེ་བསྐྱུར་དགོས་གི། དེ་ནས་དེ་གི་གོ་ཟས་སུ་ཆུ་རིགས་གོན་དགོས་ཚང་མ་ཐོག་ནས་དེ་འགན་ཟིག་འཁུར་དགོས་གི་མ་གཏོགས། ཨ་ཆོ་དེ་གི་སྤྱིར་བཏང་གི་དེ་གི་རིག་གནས་ཅིག་གི་སྦྱང་རྒྱུ་མ་ལོན་ནས་གོ་སྐབས་དེ་གནས་གཞན་པ་ཟིག་རེད། ཡིན་ནའང་དེ་གི་འདིའི་ཐོག་ནས་ཐ་ན་བསྐྱུར་རྒྱུ་གི་གཙང་སྦྲ་གི་འཕྲོད་བསྟེན་གི་ཐོག་ནས་ཅིག་མ་བ་སོང་ནས་ན་ཨ་ཆོ་གྱོང་གུད་ཆེ་བོ་ཁུར་བ་ས་དེ་འདིའི་ཐོག་ན་ཡོད་གི་རེད། དེའི་རྒྱུ་རྐྱེན་གི་དེ་གི་ད་དེ་རིང་དགེ་རྒན་གི་དེ་གི་ད་འདིའི་བརྙན་ལམ་གི་དེ་གི་ཆི་ཟེར་དགོས་འགྲོ་འདི། འདིའི་དེ་གི་ཐད་གཏོང་དེ་བརྒྱུད་ནས་དེ་གི་ད་ང་རང་གི་དེ་གི་སེམས་གཏིང་ནས་བོད་ཁུལ་གི་དེ་གི་བུད་མེད་མང་བ་ཟིག་ག་དེ་གི་རམ་འདེགས་དང་རོགས་རམ་བྱེད་བཞིན་པ་ཡིན་ད། དེ་ནས་ཨ་ནེ་ཡང་འདི་དེ་གི་དྲ་ལམ་ནས་མྱི་མང་པོ་ཟིག་གིས་བལྟས་སོང་ནས་ན། འདིའི་ཐོག་ནས་འབོད་སྐུལ་མང་པོ་ཟིག་བཟོས་ནས་ན། མ་འོངས་པ་དེ་གི་སྨན་སྣ་ཟིག་སྟོན་དགོས་ནས་ན། ཙི་ན་ནས་ན་ལྔ་བརྟག་50་གི་འདུ་ཤེས་ཡོད་ཀྱི་དང་། ཐ་ན་དེ་གི་གཙང་སྦྲ་འཕྲོད་བསྟེན་གི་ཐོག་ནས་ན་འདིའི་དེ་གི་སེམས་ཤུགས་དེ་ཡར་དེ་གི་ད་ཅིག་མཐོར་འདེགས་གཏོང་དགོས་ཀྱི་འདྲ། འདིའི་ཐོག་ནས་དེ་གི་ཞེ་གི་དེ་གི་ཧྲ་ལ་ཡེད་དགོས་གི། དེ་བཞིན་དུ་དེ་གི་ད་བུད་མེད་རྣམ་པ་ཡིན་སོང་ནས་ན། ཆི་ཟེར་དགོས་འགྲོ། ད་ཅིག་བོད་ཁུལ་ར་ཆ་མཚོན་ནས་ན་བུད་མེད་ཟིག་གིས་ཆང་འཐུང་གི་དུ་བ་འཐེན་གི་ཟེར་ན་བཙོག་པ་ངན་པ་བརྩི་ནི་རེད་ན། ཡིན་ནའང་དེ་རིང་ཁ་སང་ལ་ལ་ཟིག་གིས་ཆི་ཟིག་ཟེར་ནས་ན། ཨོ་ད་ཁྱོད་སྔོན་ཐོན་གི་གྲལ་ཐོན་ནོ་ནི་མ་རེད། དེ་རིང་ཁ་སང་གི་དུས་ཚོད་དེ་འགྱུར་སོང་ནི་རེད། ཁྱོད་དེ་གི་ད་སྔོན་ཐོན་གི་གྲལ་ན་མེད་གི་ཟེར་མཁན་ཡོད་གི་རེད། ཡིན་ནའང་དེ་གི་བུད་མེད་གི་སྔོན་ཐོན་དང་མཁས་དབང་དང་ནུས་པ་དེ་ཆང་དང་དུ་བ་ཐོག་གི་ཡོང་ནི་ཟིག་རྩ་བ་ཉིད་ནས་མ་རེད། དེ་བཞིན་དུ་བུད་མེད་ཚོས་ཆང་འཐུང་རྒྱུ་འདྲ་དེར་བརྟེན་ནས་སོང་ནས་ད་ཧ་ལས་པ་དེ་གི་རང་གི་ལ་རྒྱ་རང་གི་ངོ་ཚ་ཕྱོགས་མང་བོ་ཟིག་ནས་གྱོང་གུད་ཁུར་གི། བུད་མེད་གིས་ཆང་འཐུང་ཚར་ནང་ནས་ཆང་གིས་བཟི་ཚར་དུས་ངུ་རེད་བ་ཨེ་རེད། དེ་ནས་དེ་གི་ད་གཞན་ན་བཤད་མི་དགོས་ཀྱི་མང་བོ་ཟིག་བཤད་འགྱོ་ཀྱི་འདྲ་འདྲ། དེ་ནས་དེ་གི་ངུ་རྒྱུ་འདིའི་ཁྲོད་གི་རང་གི་དེ་གི་བྱ་སྤྱོད་དེ་ཚོ་འཆོར་འཇོག་ཡིན་གྱི་འདྲ་ཕྱོགས་མང་བོ་ཟིག་གི་ཐད་གི་ཆི་ཟེར་དགོས་འགྲོ། ད་ཅིག་ཧ་ལས་པ་དེ་གི་གཞན་གིས་བལྟས་བཞག་ནས་ན་ངོ་གནོང་དགོས་ནི་སེམས་ཚ་དགོས་ནི་དེ་མོ་གི་དོན་དག་མང་པོ་ཡོང་དགོས་ནི་རེད། དེ་རྒྱུ་རྐྱེན་གི་དེ་གི་ད་ཁྱོད་དེ་གི་བུད་མེད་ཚོ་ཡིན་སོང་ནས་ན། ཕྱོགས་གང་ཟིག་ག་སོང་ནས་ན་ང་ཆོ་དེ་གི་བོད་ཟིག་ཡིན་ནི་བོ། ང་ཆོ་དེ་གི་ད་མྱིང་ཟིག་ཡོད་སོ། ང་ཆོ་མགོ་ན་ཡོད་རྒྱུ་ད་དེ་གི་བོད་ཟིག་འདུག་རྒྱུ་འདིའི་མྱིང་གི་ཐོག་གི་བྱུང་ནི་རེད། ཕྱི་ནས་གང་ནས་རང་གི་དེ་གི་བྱ་བ་སྤྱོད་པ་ལག་ལས་ཀ་ཕྱོགས་མང་ཟིག་གི་ཐད་གི་ཞེ་གི་དེ་གི་ད་འདིའི་དེ་གི་ཐ་སྙད་ད་དེ་གི་སེམས་མ་བཟུང་ངེ་ད་རང་གི་དེ་གི་མི་རིགས་ཐ་ན་དེ་གི་རང་གི་མི་རིགས་ཚོ་ཟེར་ན་དེ་གི་རྒྱ་ཆེན་པོ་རེད། ད་རང་ཉིད་གི་དེ་གི་ཕ་ཡུལ་རང་ཉིད་གི་ཁྱིམ་ཚང་རང་རྐྱང་རྐྱང་གི་ཐོག་གི་དེ་གི་འདང་བརྒྱབ་བས་ད་ཆི་ཟེར་དགོས་འགྲོ། ད་ཅིག་ཞེ་གི་དེ་གི་ད་རང་གི་མགོ་ན་འཚོ་རྒྱུ་དེ་ཧ་ལས་པ་དེ་གི་གལ་ཆེན་པོ་རེད། འདི་བུད་མེད་ཚོ་ཡིན་ན་མིན་ན་དེ་གི་སེམས་མ་འཛིན་དགོས་གི། དེ་དེ་མོ་ཟིག་བཀའ་དྲིན་ཆེ། ལགས་སོ་ལགས་སོ། ད་དངོས་གནས་དྲང་གནས་ཉུང་ཤས་ན་ཕལ་ཆེར་ཁོང་གིས་ཡག་པོ་གསུངས་སོང་བ། དངོས་གནས་དྲང་གནས། འོ་ཡ། ད་ཁོང་ཁ་ཤས་ཀྱིས་ང་ཚོ་དབུས་གཙང་ད་ཁ་ཤས་ཀྱིས་ཡང་རིག་གནས་མེད་མཁན་ཡོད་རེད་བ། སྐོར་ནས་ཡང་ཡང་ཆེན་པོ་གོ་གི་མི་འདུག་ཟེར། ལགས་སོ། ངས་ད་ཨ་མདོ་གི་འབྲོག་སྐད་ཡིན་ནི་རེད་མོ། ཨོ་ལགས་སོ། རེད། བཤད་རྒྱུ་ཡང་མགྱོགས་ནི་རེད་མོ། རེད་རེད། དེ་གི་མི་གོ་ནི་མང་པོ་ཡོད་ཀྱི་རེད། རེད་རེད། གཙོ་ཆེ་བ་དེ་ཨ་མདོ་དང་དབུས་གཙང་གཉིས་བར་ལ་ཡང་གོ་བརྡ་མི་འཕྲོད་ཡ་དེ་དཀའ་ཁག་ཡོད་རེད་བ། དེ་རིག་གནས་རེད་མེད་མཁན་ཟེར་གི་ཡིན། དེ་ཡང་ང་ཚོ་ཡི་གེ་སྦྱང་མྱོང་མཁན་ཚོ་སྐབས་ལ་ཡོད་མ་རེད་བ། ཨོ་རེད་རེད། དེ་འདི་ང་ཚོ་གི་སྤྱི་སྐད་ཟེར་ཡ་དེ་དངོས་གནས་ཁྱབ་བསྒྲགས་དྲང་མོ་བཟོ་དགོས་ས་རེད། ལགས་སོ། དེ་རེད་དེ་རེད། རྒན་ཁོང་གིས་ཡང་སྤྱི་སྐད་གསུངས་སོང་། སྤྱི་སྐད་ད་ལྟ་གསུངས་སོང་། ད་ལྟ་གསུངས་འདུག་ཡ་དེ་མང་པ་དེ་སྤྱི་སྐད་རང་རེད། དེ་ནི་ཁོང་གིས་ལྡབ་དེ་ཙམ་རྒྱག་ཡོང་གི་འདུག་དེ་ཡིན་དུས་ཡང་ལྡབ་དེ་ག་རེ་སྤྱིར་བཏང་ད་ཨ་མདོ་སྐད་ཟེར་ནས་སྙིང་པོ་ཡོད་རེད་བ། དེ་ཡང་ཁ་ཤས་ཅིག་གིས་གོ་གི་མི་འདུག་ཟེར། རེད་ལགས། ཁ་ཤས་ཅིག་ད་མང་པ་ཅིག་གོ་ཡོད་ས་རེད། ཧོ་ཡ། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ནས་ང་ལ་ད་དམིགས་བསལ་དྲི་བ་ཟེར་ནས་ཆེན་པོ་ཅིག་མེད། ད་གཙོ་ཆེ་བ་འདྲ་ཡིན་ན་རྒན་ཁོང་འདྲ་ཡིན་ན་དེ་ཅིག་ག་རེ་རེད། སྲིད་གཞུང་གི་དེ་མིན་པ་རེད་དང་། སྤྱིར་བཏང་གི་ཆི་ཟེར་དགོས་རུང་། ད་ལས་ཀ་ལས་ཀྱི་དེ་ནི་མང་པོ་འདྲ་ཡོད་རེད། ལགས་སོ་ལགས་སོ། རང་གི་སྒེར་གྱི་སྨན་ཁང་ཡང་ཡོད་ནི་རེད། དེ་ནས་ཡང་སྨན་ཁང་གཞན་པ་གི་ནང་ང་དེ་གི་ཅིག་ཆི་ཟེར་དགོས་རུང་གཟའ་འཁོར་གཅིག་གི་ནང་ཉི་མ་རེ་རེ་ལས་གཞི་ག་འགྱོ་རྒྱུ་འདྲ་དེ་མོ་ཡང་ཡོད་ནི་རེད། ཡིན་ནའང་དེ་གི་མང་ཆེ་བ་དེ་བོད་ཁུལ་ནས་དེ་གི་མར་ཐོན་ཡོང་ནི་གི་ནད་པ་མང་ཆེ་བ་ཟིག་རང་ཁོམ་སོང་ནས་ན་ཅིག་རང་ཅི་ནས་རང་ནས་ཅག་ཅོག་ག་ཅིག་འབད་བརྩོན་བྱས་ཏེ་རོགས་རམ་བྱེད་ཀྱི་འདྲ། ཡང་ན་ཅིག་འདིའི་དེ་གི་བརྟག་དཔྱད་ཀྱི་མཇུག་འབྲས་དེ་ཚོ་ལྟ་མི་ཤེས་ནི་མང་པོ་ཡོད་གི་རེད། རྒྱ་སྐད་དང་རྒྱ་ཡིག་དེ་མ་ཤེས་སོང་ནས་ན་ཆི་ཟེར་དགོས་འགྲོ། ད་ཅིག་བརྟག་དཔྱད་དེ་ཡེ་བཞག་ནི་རེད། སྒོར་མོ་སྤྲད་བཞག་ནི་རེད། ཡིན་ནའང་ནད་ཅིག་ཡོད་གི་ཟེར་བཞག་འདི་དང་ནད་དེ་གང་ཡིན། དེ་ནས་དེ་གི་ད་ཆི་ཟིག་གཟབ་གཟབ་ཡེད་དགོས་གི། སྨན་བཅོས་ཆི་མོ་ཡེད་དགོས་གི་ཧ་གོ་གོ་ནི་མ་རེད། མང་ང་ཟིག་གི་དེ་དམིགས་བསལ་གི་ཅིག་ཆི་ཟིག་གོ་ད་ཆ་ལམ་ནས་དེ་གི་ཅིག་གསལ་བཤད་ཡེད་རོགས་ཡེད་ཀྱི་འདྲ་འདྲ། དེ་ནས་ད་ཟས་སྤྱོད་ཆི་མོ་འཛེམ་དགོས་གི་ཚང་མ་དེ་གི་ང་རང་གི་དུས་ཚོད་མང་པོ་ཟིག་ཧི་དེ་ད་ཅིག་འབད་བརྩོན་འགྲོ་བྱེད་དེ་ད་དེ་གི་ཞབས་ཞུ་འདྲ་སྒྲུབ་གི་འདུག་ནས། འདི་ཞབས་ཞུ་ཟེར་བཞག་ནས་ན་ཚོ་མི་ཆོག་གི་མེད་གི། ད་གཙོ་བོ་དེ་ང་ཆ་བོད་ཆོས་ལྡན་གི་ཞིང་ཁམས་རེད་བ། ཨ་རེད། དེ་ནས་ཅིག་ཚང་མ་ཆོས་འདོན་རྒྱུ་མ་ཎི་འདོན་རྒྱུ་ད་དགེ་བ་སྒྲུབ་རྒྱུ་དགའ་བོ་ཡོད་རེད་བ། ང་རང་གི་ལྟ་སྟངས་ཡིན་ན་དེ་གི་འདི་དེ་གི་དགེ་བ་སྒྲུབ་སྟངས་གི་ཐབས་ཤེས་ཟིག་རེད་བསམ་རྒྱུ། འདིའི་གོ་སྐབས་དེ་ང་ཡོད་ཅག་ཟིག་དེ་གི་སྐྱེ་བ་ད་ཐེངས་སྨན་པ་ཟིག་གི་ལུས་བླངས་བཞག་ཟིག་ཨ་རེད། ཉག་གཅིག་ག་ཕན་ཐོགས་ནས་ན་འདི་ངའི་མི་ཚེ་གི་ནང་གི་ཅིག་དོན་སྙིང་ལྡན་པའི་དེ་གི་ད་ལས་ཀ་ཟིག་རེད་བསམ་རྒྱུ། དེ་གི་སེམས་ཚོར་འདི་བཟུང་ངས་ཆི་འདི་གང་ནས་གི་ཅིག་འབད་བརྩོན་བྱས་ཏེ་ནད་པ་རོགས་རམ་བྱེད་ཀྱི་འདྲ་འདྲ། དེ་ནས་མང་ཚོགས་ཀྱི་ནང་ང་ཅིག་བདེ་ཐང་གི་ཤེས་བྱ་ཁྱབ་བསྒྲགས་ང་འགྱོ་ཀྱི་འདྲ་འདྲ། ད་འདི་མོ་གི་དེ་གི་ལས་ཀ་ག་ལ་གང་འཚམ་རེ་དེ་གི་ལས་གི་ཡོད། ལགས་སོ་ལགས་སོ། ད་ཁོང་དངོས་གནས་དྲང་གནས་ཀུན་སློང་གཙང་མ་བྱས་ནས་ང་ཚོ་ཐད་གཏོང་ཕེབས་འདུག་བ། བཀའ་དྲིན་ཆེ། ཐོག་མར་དེ་ནས་ག་རེ་རེད། གཉིས་ནས་ང་ཚོ་གི་བདེ་ཐང་ཟེར་ཡ་དེ་གལ་ཆེན་པོ་རེད། དེ་རྒན་ཁོང་ལྟ་བུ་ཅིག་ལག་ལེན་བྱེད་མྱོང་མཁན་ཅིག་གིས་དེ་འདྲ་གསུང་ཡ་ཡིན་ན་ང་ཚོར་ཕན་ཐོགས་ཞུ་ཡོད་རེད་བ། འདི་ན་བློ་མི་འདུག་འདི་ནས་ཕར་ཅིག་སོང་ན། འདི་ནས་ཕར་ཅིག་ཨེ་འགྲོ། འདི་ནས་ཕར་ཅིག་འདུག་བ། དུས་ཚོད་འཕྲོ་བརླག་མེད། རྒན་ཁྱེད་ཁོམ་པ་ཨེ་ཡོད། ཡོད། ཡོད། ཨོ་ད་ཁོམ་པ་ཡིན་དེ་ང་ཚོ་འདི་ནས་ཕར་ཅིག་ངས་ཁྱོད་དུས་ཚོད་འཕྲོ་བརླག་ཡིན་བསམ་གི་ ང་དུས་ཚོད་འཕྲོ་བརླག་བཟོ་གི་མ་རེད། ད་ང་འདི་ནས་སྐད་ཆ་འདྲ་ཁྱེད་ལྟ་བུ་ཅིག་གི་སྐད་ཆ་བཤད་ཡོང་དུས་100%ཕན་ཐོགས་ཡོད་རེད་བ། དེ་འདི་ཡང་ཡག་པོ་ཡོད་རེད། ང་ཚོ་འདི་ནས་ཕར་རྒྱུད་དུ་བར་ཅིག་འགྲོ་རེད་འདི་ནས།